ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གཟའ་མིག་དམར་རེད་རོ། ཨ་ནི་བདུན་ཕྲག་གཉིས་པ་གི་འཛིན་གྲྭ་གཉིས་པ་དེ་ཚོགས་འགྲོ་གི་ཡོད་རེད་རོ། ཨ་ནི་ད་དེ་རིང་གི་བརྙན་ཐུང་ནང་ལོགས་ལ་གཙོ་བོ་དེ་རིང་ང་ཚོ་ཞོགས་པ་འཛིན་གྲྭ་བྱས། ཉིན་གུང་རྒྱབ་ལ་ང་ཚོ་ས་ཆ་གཞན་པ་དེ་གི་གཡས་གཡོན་དེ་བ་ལ་ཡང་ལྟ་སྐོར་འགྲོ་ད་དེ་འདྲ་འགྲོ་ཡ་རེད་ཤག་རོ། ཨ་ནི་ཞོགས་ཀའི་འཛིན་གྲྭ་ནང་ལོགས་ལ་དེ་རིང་ང་ཚོ་ག་རེ་སྦྱང་ཡ་རེད་འདུག་ལབ་ན། Client Application ག་འདྲས་བཟོ་དགོས་རེད་རོ། དཔེར་ན་སོ་སོ་ཚོང་ཅིག་ཡོད་པ་ཡིན་ན་ད་ང་ཚོ་གི་ཚོང་གི་ནང་ལོགས་ལ་དངུལ་བླུག་མཁན་དང་ད་རྒྱབ་སྐྱོར་བྱེད་མཁན་ཅིག་དགོས་ཡོད་རོ། འདི་རྒྱབ་སྐྱོར་ཞུ་སྟངས་འདི་ག་འདྲས་ཡོད་མེད། ཨ་ནི་དོན་དག་གནད་དོན་ག་བ་ག་བ་ལ་ཨ་ནི་གཞི་བཞག་པའི་ཐོག་ནས་ཨ་ནི་སྙན་ཞུ་འདི་རྒྱག་དགོས་རེད། འདི་སྒང་ལ་དེ་རིང་ང་ཚོ་སྦྱང་ཡ་རེད་ཤག་རོ། སོང་ཙང་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད་རོ། ཨ་ནི་དེ་རིང་ཕར་འགྲོ་བྱས་ནས་ཨ་ནི་ག་རེ་དམིགས་བསལ་གྱི་སྙིང་བཅུད་ལ་མདོར་བསྡུས་ག་རེ་ངས་ཀྱིས་ཤེས་སོང་། ངས་རྣམ་པ་ཚོ་མཉམ་དུ་ལ་འདུག་བྱས་ནས་ཤེར་བྱེད་དགོས་རོ། ཨ་ནི་ཉིན་གུང་རྒྱབ་ལ་ང་ཚོ་ས་ཆ་གཞན་པ་ཅིག་འགྲོ་ཡ་རེད་ཤག་ཨ་ནི་ངས་མུ་མཐུད་ནས་དེ་རིང་གི་བརྙན་ཐུང་འདི་འདུག་བྱས་ནས་སྟོན་ཡིན་རོ། ཨ་ནི་དེ་ད་ལྟ་ང་ཚོ་ཁ་སང་གི་བརྙན་ཐུང་འདི་བ། གཟའ་ལྷག་པ་དང་པོ་དེ་ཨ་ནི་ང་བརྙན་ཐུང་འདི་ཨབ་ལོཌ་བྱེད་བསྡད་ཡོད་རོ། དེ་ལ། ཨོ་ཁེ། ལགས་སོ། ཨོ་ཁེ། ད་ང་ཚོ་འཛིན་གྲྭ་ཚར་རེད་རོ། ང་ཚོ་འཛིན་གྲྭ་ནང་ལ་སྲིད་ད་དེ། དེ་ཁྲིད་ས་དང་རྐུབ་བཀྱག་དེ་ཚོ་ཡོད་ཡག་པོ་རེད་དོ། དེ། དེ་རིང་ང་ཚོ་འཛིན་གྲྭ་དཔེ་ཡག་པོ་འགྲོ་སོང་། དེ་ནི་བ། འཛིན་གྲྭ་ཡག་པོ་འགྲོ་སོང་དེ་རིང་། ཨོ་འཛིན་གྲྭ་དཔེ་ཡག་པོ་འགྲོ། ཧང་སང་འགྲོ་སོང་། ཧང་སང་། Why, what, how ལ་རེད། ཧ་གོ་ས་ག་རེ་བྱུང་། ཨོ་ཁེ། ཨ་ནི་ཡོད་ར་ག་རེ་ཁོ་ཅིག་ཡོད་ཡག་པོ། སུ་ཅིག་མོ་ཅིག་ངས་ཅིག I lost my country, I don't want to lose my identity. འདི་ར། Oh, very nice. འདི་ར་ངེད་ཀྱི་པིཆ་འདི་པིཆ་འདི་སྦྱང་ཡིན་པ། འདི་བྱས། ང་ཚོ་རྒན་ལགས་འདི་བཞུགས་བསྡད་ཤག་ད་ལྟ། འདི་ལ་ཁྱོད་རང་ཚོ་གཟིགས་དང་དེ་ཁོང་ཚོ་གིས་ད་ལྟ་གློག་ཅིག་སྤར་གྱི་འདུག་ད་ལྟ་LCD ཞིག་འདུག་གཅིག་གཉིས། གསུམ། གསུམ་ལ་ཐོན་གྱི་འདུག་ཕྱོགས་ཚང་མ་ལ་ལྟ་ཡ་འདུག་རོ། ཧང་སང་འདུག་ད། ཊེག་དང་དངོས་གནས་ཅིག་འདྲ་གི་མི་འདུག་ད། འདི་JBL སི་པི་ཀར་འདུག་འདི་ལ། ཨ་མ་འདི། འདི་སྙིང་རྗེ་མོ་འདུག་དེ། འདི་ཡིས་ཀོན་ཊོལ་བྱེད་ཀྱི་འདུག་ཆ་ཚང་། འདི་ལ་བླུགས་རོ། ཧང་སང་ཡ་འདུག་རོ། ད་འདི་ང་ཚོ་གི་འཛིན་གྲྭ་རེད། ད་ཉིན་གུང་རྒྱབ་ལ་ང་ཚོ་ཡང་གཞན་པ་ཅིག་འགྲོ་ཡ་རེད་ད། འདི་འཛིན་གྲྭ་ག་ལ་འདི་བྲིས་འདུག་ད། No eating or drinking allowed in this classroom. Need equipment help, call CTS. འདི་ཨི་ཀུའིབ་མེན་ཊི་དགོས་ན། On my honor as a student, I have neither given nor accepted. མོ་ཊ་བུ་མོ་ཚང་མ་འགྲོ་རོགས་ཡ་ཧ་ལ། བུ་མོ་ཚང་མ་ཉིས་སྟོང་གི་སེ་ཀལ་བཏང་ནས་འགྲོ་ཡིན། ཨ་ལེ། ཨོ་ཁེ། འདི་མི་ཚང་མ་འཛིན་གྲྭ་རེད་ར། གསང་སྤྱོད་འདི་གསང་སྤྱོད་འདི་ཡོད་ཡིན། ཨོ། འདི་གསང་སྤྱོད་ཡོད་སྙིང་རྗེ་མོ་འདུག་ངས་ཁྱུག་ཅིག་སྟོན་པ་ར། འདི་ལ་འདུག་གསང་སྤྱོད། ཧྥི་རི་རེད་འདི་ཧྥི་རི། No coin required. Push button and display. ཡེ། འདུག་འདུག་སྙིང་རྗེ་མོ་འདུག་གསང་སྤྱོད་ཧང་སང་རེད་འདུག་རྒན་ལགས་ཁ་ཅིག་ཡིག་ཚང་རེད་ཤག་འདི་ཆུ་འཐུང་ས་ཞིག་འདུག་ཀྱ་ཀྱ་ཞུ་འདུག་ངས་རྣམ་པ་ཚོ་བསྟན་ཉོས་དྲན་སོང་། ང་ཚོ་གནམ་ཐང་དེ་བ་ལ་ཆུ་འཐུང་ས་ཡོད། གནམ་ཐང་ལ་ཁ་རྒྱག་གི་འདུག་དེ་ལ་ད་ལྟ་འདི་བྱས་ཏེ་ཨེ་བྱས་ར། འདི་པུ་ཤི་བ་དེ། འདི་པུ་ཤི་ཆུ་འཐུང་ཡོད་དེ། ཨོ་ཁེ། ད་ང་ཚོ་ཕྱི་ལོགས་ཐོན་དགོས་ར། འདི་ལ་འདི་མནན་དགོས་འདུག་སྟེ། འདི་མནན་གྱི་ར་དེ། ཨོ་ཊོ་མེ་ཊིག་ཚོར། ནེམ་ནེམ། འདི། རེད་ད། སེམས་མེད། སེམས་མེད་ད། ཨོ་ཁེ། ཚ་བོ་ཞུ་དེ་ད་དེ། བཏང་ར་ད། ད་ག་འདི་འགྲོ་ད། འགྲོ་བས་ག་ནས། ཡ། Let's go ལ་ར་དེ་ག་འདི་འགྲོ་ད། ཨོ་ཁེ། ད་འདི་གཅིག་འདུག་ར། ད་འདི་ང་ཚོ་བཏང་འགྲོ་ཡ་ད་འོར་སྡོམ་བྱས་ནས། སྒོར་མོ་ག་ཚོད་འགྲོ་འདུག་གཅིག་གཉིས་གསུམ། སྒོར་མོ་གསུམ་འགྲོ་དེ། ཨོ་ཁེ། ག་འདི་གི་འདི་བྱེད་ཀྱི་རེད་ད། འདི་སི་ཀེན་བྱེད་དགོས་འདུག་ཨ་ནི་པེ་ཤ་བླུགས་ཡོད་རེད། པེ་ཤ་བླུགས་དང་། ཨ་ལེ་ག་ཚོད་བླུགས་ཡོད་ཁྱོད། $10ནས་གི། 10བླུགས་ཡིན་པས། $10། ཏག་ཏག་ཡ། གེས་ཨོ་ཁེ། ད་རེད། ཨོ་ཁེ། ཡ་ཡ། ཨོ་ཁེ། ད་དེ་བཏང་ནས་འགྲོ་ཡིན་པ། ཨ་མ་ཚོར་ཞུ་འགྲོ། ད་ལྟ་རེཌ་ལའིཊ་རེད་དོ། ཨོ་ཁེ། ལགས་སོ། ཨ་ནི་དེ་རིང་ང་ཚོ་འཛིན་གྲྭ་འདུག་སེ་ཚར་སོང་ར། ད་ལྟ་ཏིས་གནམ་གཤིས་ཕྱི་ལོགས་ལ་ཚ་བ་ཏིས་འདུག་ཨ་ནི་གཟུགས་པོ་ཞིག་བཀྲུ་དགོས་བསམ་སོང་ར། སོ་དེ་རིང་གི་ང་ཚོ་ཉིན་གུང་རྒྱབ་ལ་དམིགས་བསལ་གྱི་ཤུཊ་བྱས་རག་མ་སོང་ར། ཉིན་གུང་ང་ཚོ་དེ་ད་ལྟ་ཁོ་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་འདུག་ར། ཀྲོམ་ཀྲོམ། ཀྲོམ་ཀྲོམ་ལབ་ན་ཊུ་མོ་རོ་ཊུ་མོ་རོ་ར། ཚོགས་པ་འདི་གི་ད་ལྟ་ཤར་ལོ་སི་ཝེལ་གྱི་ནང་ལོགས་ལ་ཡོད་པའི་ཨ་ནི་མ་འོངས་པ་ཤར་ལོ་སི་ཝེལ་འདི་ག་འདྲས་ཆགས་ཀྱི་རེད། སྤྱི་ཚོགས་ཀྱི་འགྲོ་སྟངས་བྱས། ཨ་ནི་ཅིག་གི་ཚོང་ཡིན་ནའི་རེད། མི་འདུ་འཛོམས་བྱེད་དགོས་ཡིན་ནའི་རེད་ར། ཨ་ནི་སོ་སོ་གི་ཨའི་ཌི་ཡ་སི་སྐད་ཆ་བཤད་དགོས་ཡིན་ནའི་འདིའི་སྒང་ལ་ང་ཚོ་འདུག་བྱས་ནས་སྐད་བཏང་བྱས་ནས། ཨ་ནི་ཕྱི་ལོགས་ནས་མི་གསུམ་ཅིག་འདུག་བྱས་ནས་སི་པི་ཀར་ལབ་ར། སྐད་ཆ་བཤད་མཁན་མི་གསུམ་ཅིག་སྐད་བཏང་། ཨ་ནི་ཁོ་རང་ཚོ་མཉམ་དུ་སྐད་ཆ་བཤད། ཨ་ནི་སོ་སོ་གི་སྒྲུང་འདི་ཕར་བཤད་རེས་བྱས། ཨ་ནི་ཁོ་རང་ཚོ་གི་སྒྲུང་འདི་ཚུར་ཉན་བྱས་ནས། གཙོ་བོ་དེ་ང་རང་དེ་རིང་ཉིན་གུང་རྒྱབ་ཀྱི་འཛིན་གྲྭ་འདི་ལ་ང་རང་ག་རེ་འདྲ་བོ་ཅིག་ཤེས་སོང་ལབ་ན། གལ་ཆེ་ཤོས་འདི་ཧམ་བལ་རོ། ཧམ་བལ་ལབ་ཀྱི་རོ། འོ་འདི་ཅིག་གི་སྤྱོད་པ་འདི་རོ། ཨ་ནི་མི་ག་ཚོད་ཀྱི་མཐོ་བོ་ཆགས་པ་ཡིན་ན། ག་ཚོད་ཀྱི་སློབ་སྦྱོང་ཡོད་ན། ག་ཚོད་ཀྱི་དངུལ་ཡོད་ན། ག་ཚོད་ཀྱི་ཕྱུག་པོ་ཡིན་ནའི་ཧམ་བལ་བྱས་འདི་གལ་ཆེ་ཤོས་ཅིག་ལ་ཨ་ནི་རེད་འདུག་ལ། དེ་རིང་གི་འདི་གི་ད་ཉིན་གུང་རྒྱབ་ཀྱི་འཛིན་གྲྭ་འདི་ལ་དེ་རིང་དམིགས་བསལ་ཅིག་ཤེས་སོང་རོ། ཨ་ནི་ད་དེ་བྱས་ནས་དེ་རིང་གནམ་གཤིས་འདི་འདྲ་འདྲ་བོ་ཅིག་རེད་ཤག་རོ། ཨ་ནི་ལེགས་སྨོན་སླེབས་ཚར་ཤག་ཆུ་རྒྱག་ག་རོ། ད་འདུག་བྱས་ནས་ཆུ་ཅིག་རྒྱག་དགོས་རོ། ཁ་སང་སླེབས་ནས་ཅིག་ཆུ་ཅིག་རྒྱག་ར། འདིའི་རྗེས་ལ་རྒྱག་རག་མ་སོང་། ཆུ་ཅིག་རྒྱག་ལྷོད་ལྷོད་བྱས་བསྡད་རོ། ཨ་ནི་རྣམ་པ་ཚོ་ལ་འདུག་བྱས་ནས་སྟོན་དགོས་རོ། དེ་རིང་དམིགས་བསལ་གྱི་གསར་པ་དེ་འདྲ་གང་ཡང་སྟོན་མི་འདུག་ད་ང་ཚོ་ཐག་རིང་པོ་ཞེ་དྲག་ཞེ་དྲག་འགྲོ་ཡོད་མ། ག་ཅི་ན་ང་ཚོ་སང་ཉིན་འཛིན་གྲྭ་ཡོད་རོ། འདི་གཡས་གཡོན་ལ་འདུག་བྱས་ནས་འགྲོ་བསྡད་ཡ་རེད་ཤག་རོ། ཁ་སང་ང་ཚོ་དེ་ལ་བསྡད་ཡིན། ད་དེ་ལ་བསྡད་ལྷོད་ལྷོད་བྱས་ནས་བསྡད་རོ། སྐྱིད་པོ་ཞེ་པོ་བྱུང་སོང་། འདི་སྒོ་ཕྱེ་སྟངས་འདི་སྙིང་རྗེ་མོ་རེད། ཡར་འཐེན་དགོས་རེད། ཡར་འཐེན་ན་རྩུབ་པོ་ཕྱིན་ར། ཁོ་རང་འདི་ཆགས་འགྲོ་རེད། ཆུ་གྲང་མོ་འདུག་ཏག་ཏག་འདུག་ཨོ་ཁེ། ད་འདི་པུལ་ཆེན་པོ་ཞེ་དྲག་ཡོད་མ་རེད། ད་ཡིན་ནའི་སྐྱིད་པོ་དཔེ་རེད། ད་འདི་ནང་འཛུལ་ར། ཆག་གི་འདུག་རེད། ཆག་གི་འདུག་ཤག་ཨོ་ཆག་གི། ཨོ་ཆག་གི་འདུག་ཤག་ཉི་མ་འདི་ཤར་ཏེ་ཤག་དངོས་གནས་རྒྱལ་པོ་ལགས་ལྟ། མཐོང་མི་འདུག་དེ། ཆག་གི་འདུག་འདུག་ཆག་ཚར་འདུག་ཆག་གི་འདུག་ཤག་ཆག་གི་འདུག་ཤག་ཏང་ཟེར་ལ་ཡང་། ཉི་མ་འདི་ཚ་བོ་ཤར་ཏེ་ཆག་གི་འདུག་ཤག་མ་ཆག་ཁོ་ཆག་ཁོ་ལེ་བོར་ལེ་ཇོ། ནི། ཆག་ལེ་འདུག་ཞུ་རེ། སྤྲིན་པ་ནག་པོ་ཡང་མི་འདུག་དེ་ལ་ར། འོ་དེ་ལ་ཡིན། ད་ཡིད་མ་ཆེས་ད་དེ། ང་ཚོ་དེ་ད་ལྟ་ཆུ་རྒྱག་བསྡད་ཡོད་ར། ཨ་ནི། ཆར་པ་སིབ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 ་རྒྱག་གི་འདུག་ར། ད་ཆར་པ་ག་བ་ནས་རྒྱག་གོ་ལེ་ཟེར་ཨ། གང་སྤྲིན་པ་བཅད་མི་ཐུབ་ད། སྔོ་ཐིང་ངེ་རེད་ཤག་སྐྱིད་པོ་ཞེ་པོ་འདུག་ཨ་མ་གི། ང་ཚོ་འཛིན་གྲྭ་དེ་རིང་གི་འཛིན་གྲྭ་འདི་ཡག་པོ་ཞེ་པོ་འགྲོ་སོང་ར། ཨ་ནི། དེ། ཞོགས་ཀའི་ཆུ་ཚོད། ཞོགས་ཀའི་ཆུ་ཚོད་9་པ་ནས་5་པ་བར་དུ་ད་འཛིན་གྲྭ་འགྲོ་ཚུགས་བསྡད་ཡོད་ར། ད་ད་ལྟ་ཏོག་ཙམ་ལྷོད་ལྷོད་བསྡད་དགོས་ཡོད་དུས་སྐབས་སུ་ལ་ཨ་ནི་སོ་སོ་སོ་ཅིག་ལྷོད་ལྷོད་བསྡད་ཐུབ་པ་ཡིན་ན་ཨ་ནི་སྐྱིད་ཤོས་རེད་བ། མ་རེད། སྐྱིད་ལ། ཨོ་ཁེ། ད་ང་ཚོ་ད་ལྟ་ཆུ་བརྒལ་ཚར་ཡིན་པ། ད་ད་ལྟ་ཏོག་ཙམ་ཅིག་སྟོང་པ་རེད་ཤག་རོ། ང་ཚོ་ད་ལྟ་དགོང་དག་ཁ་ལག་མ་བཏང་སྔོན་ནས་ད་སོ་ང་ཚོ་ད་ལྟ་འདི་གི་འགྲམ་དེ་ལ་རྣམ་པ་ཚོ་ཕར་ཁང་པ་མང་པོ་ཞིག་མཐོང་གི་འདུག་ང་ཚོ་ད་ལྟ་འདི་ནས་རྒྱབ་ནས་འགྲོ་དགོས་རེད། རྒྱབ་ནས་འགྲོ་ནས་ཕར་ལ་ད་ལྟ་ཕལ་ཆེར་ཇིམ་འདྲ་བོ་དང་ཨ་ནི་ཆུ་རྐྱལ་ས་ནང་ལོགས་ལ་དེ་འདྲ་ཡོད་ས་རེད་ཡ། ང་ཚོ་ད་ག་སྐད་ཆ་དྲི་ག་འགྲོ་དགོས་བསམ་སོང་། ཨ་ནི་ཟླ་བ་གཅིག་ལ་མེམ་བར་ཤིབ་ག་ཚོད་རེད་ལབ་ནས་ཡ། ལགས་སོ། ཆུ་རྐྱལ་ཡིན་པ་ཡ་ཡི་སྐྱིད་པོ་བྱུང་ཟེར་ར། རི་བོང་རི་བོང་། མཐོང་སོང་རི་བོང་། ཕ་ཚོ་ཤིང་སྡོང་ཅིག་ཕ་ཚོ་ཕ། འདི་ན་རི་བོང་ཅིག་འཛུལ་སྟངས་ལོ། ད་ཁོ་བྲོས་འགྲོ་ད། དེ་དེ་དེ། དེ། དེ། མཐོང་དེ་རྣམ་པ་ཚོ་ངས་ཛུམ་བྱེད་དགོས་ར། དེ་ད་བྲོས་འགྲོ་སོང་། དེ། དེ་ཕ་མཐོང་དེ། ག་ལེ་ག་ལེ་འགྲོ་ག་ལེ་ག་ལེ་འགྲོ་ག་ལེ་ག་ལེ་འགྲོ། རི་བོང་རེད་ག་རེ་གི་སེམས་ཅན་འགྲོ་སོང་། ཙི་ཙི་འགྲོ་སོང་། རི་བོང་རེད་དེ། མཐོང་དེ། རི་བོང་འགྲོ་འདུག་སེམས་ཅན་འཇོག་སོ་ཞིག་འདུག་དེ། མཐོང་དེ་རྣམ་པ་ཚོ། དོ། དེ་སེམས་ཅན་དེ་མིང་ཧ་གོ་ཡོད་རྣམ་པ་ཚོ། རི་བོང་འགྲོ་འདུག་ཙི་ཙི་ད་མ་རེད་ཡ། རི་བོང་འགྲོ་འདུག་དེ་ཡ། མཐོང་དེ་དེ། དེ་ད་མ་འཕྲོད་འགྲོ། ཨོ། འདི་པར་ཀིང་བྱེད་ས་རེད། མོ་ཊ་པར་བྱེད་ས། འདི་ལ་ད་ལྟ་སོ་སོ་གློག་གི་མོ་ཊ་དེ་འདྲ་ཡོད་པ་ཡིན་ན་དེ་ཅར་ཇི་བྱེད་ས་འདུག་རོ། འདི་ལ་དེ། འདི་ལ་ད་ཀར་འགྲོ་ཅི་དར་དགོས་ཀྱི་ཞེན་པ་ཕི་རི་ད་ཡིན་མ་རེད་ད། ཊེ་སི་ལ་གི་ཅིག་རེད་ཤག་རོ། ཅར་ཇི་བྱེད་ས་འགྲོ་རེད་ཤག་འདི་ལ་ཡ། ཅར་ཇི་ཚུགས་ས། ཁ་ཅིག་ལ་འདི་བ་ལ་ད་ལྟ་ཊེ་སི་ལ་མོ་ཊ་ཞུ་མཐོང་སོང་ངས་ཀྱི། གློག་གི་ཅིག་རོ། དར་ཚུགས་ཤུགས་ཆེན་པོ་འགྲོ་བྱེད་ས། ཨོ་ཁེ། ལགས་སོ། ག་ལེ་ག་ལེ་ཕར་འགྲོ་དགོས་རོ། གནམ་གཤིས་ད་ཡ་ཡོད་སྐྱིད་པོ་འདུག་གི་ད་ལྟ་དུས་ཚོད་ལ་ཡོད། ཨ་ནི་དགོང་དག་ཆེ་རོ། ཉིན་གུང་ཡང་ཨོ་ཚ་བ་འདུག་ད། ད་དེ་ལ་ད་ལྟ་ཕྱི་རྒྱལ་ལ་ནི་མི་དེ་ཚོ་ཤ་དེ་ཚོ་དཀར་པོ་ཆགས། ང་ཚོ་ཡང་ཤ་ནག་རུ་ཆགས་ས་རེད། དེ་ལས་ར་ཤ་ནག་པོ་རུ་ཆགས་ཤིག་གི། ཨོ་ཁེ། ད་ང་ཚོ་ད་ལྟ་ཕར་ཇིམ་འགྲོ་འདོད་ར། ད་ཅི་ང་ཚོ་དེ་ལ་ཚོར་ད་ཀྲོམ་ཀྲོམ་ཕེ་སི་ཊི་ཝལ། Tomorrow Tomorrow Festival རེད། ཁོ་ཚོ་ད་ལྟ་ལོ་གཅིག་ནང་ལོགས་ལ་ཨ་ནི་སྤྱི་ཟླ་4་པ་ལ་ཁོ་ཚོ་ཕེ་སི་ཊི་ཝལ་གཅིག་ཚོགས་དགོས་ཟེར། མི་ཚང་མ་ལས་ཨ་ནི་སོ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 ་ཤེར་བྱས་འགྲོ་ད་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། ཨོ་ཁེ། ད་དེ་ཊེན་མེ་འཁོར་ལྕགས་ལམ་རེད་ད། ཉི་མ་གཅིག་ལ་ཚར་གཉིས་གསུམ་འགྲོ་འདུག་ད་དེ་དོ། ད་ལྟ་ད་ཡོད་མ་རེད། ཅང་ཤེས་མ་རེད། ང་ཚོ་རུམ་འདིའི་རྒྱབ་ལ་ཡོད་ད། འདིའི་རུམ་རྒྱབ་ལ་ང་ཚོ་རུམ་ཡོད་རེད། ཨ་ནི། འདི་ལ་ལྟ་འོ་ད་ང་ཚོ་ཨེགས་པི་ལོར་བྱེད། ཨ་ལས་ཕ་ཁ་ཐུག་རེད་ཤག་ཕ་བའི་ཁང་པ་མང་པོ་ཅིག་འདུག་འདི་ཁ་ཐུག་རེད་ཤག་ང་ཚོ་འདི་ལ་སྐད་ཆ་དྲི་བ་རོ། ཇིམ་གོང་ག་འདྲས་རེད་ཤག་ནང་ལོགས་ལ་པར་རྒྱག་རག་འདོད་ལྟ་འོ་ངས། ཕ་ལས་བསྡད་ས་ཡིན་འདྲ་འདུག་ཀེ་ཧྥེ་འགྲོ། འདུག་ཕ་བའི་བསྡད་ས་དེ། ཞུ་གི་ང་ཚར་གཅིག་འདི་མ་འོག་འགྲོ་ཡིན་པ། ཡིན་ཐོག་འགྲོ་འདུག་དེ་ཡིན་སར་ཇིམ། ཨོ་ཁེ། ཕ་གི་རང་རེད་ཤག་ང་གཉིས་རྒྱབ་ནས་ལེན་པ། ད་ཕ་གི་ལ་སྐད་ཆ་དྲི་བ་ད་ལྟ། ཨོ་ཕར་འགྲོ་ཁེ་འགྲོ་འདོད་ཨ་ལེ། ཡོད་ས་དང་ཨོ་ཕར་ཡོད་ས་དང་། ཨོ་ཕར་ཁ་སང་ཁོང་ཚོ་གི་ལ་ཡ་ད་ལ་ས། སྒོར་མོ་100་རེད་ལ། སྒོར་མོ་100། ནམ་རྒྱུན་100་རེད་ལ་ས། འདི་ཟླ་བ་ལ་སྒོར་མོ་30་འགྲོ་བསྡད་ཡོད་རེད་ལ། ཉི་མ་རེ་རེ་ལ་སྒོར་མོ་རེ་རེ། ད་ང་ཚོ་སྤྱི་བཏང་ད་ལྟ་ཏ་རིག་12་13་སླེབས་ཚར་ད། ཡིན་ནའི་ལས་ད་ད་ག་སེ་དེ་སྐད་ཆ་ཞིག་དྲི་ག་འགྲོ་རོ། ཊི་རི་མེལ་དང་ཆ་ཚང་ཞིག་འདུག་སོ་ན་དང་གང་ཟག་ཡོད། སོ་ན་དང་གང་ཟག་ཡོད་ལ། Let's go. སྐད་ཆ་ཞིག་དྲི་བ་ར། ག་རེ་ལབ་ཀྱི་འདུག་བས། Let's see. Our kids on like daycare and then physical therapy. We ཐེ་ར་པི་རེད་ཤག་ར། འདི་སའི་ཀི་ལིང་གཏོང་ས། And then here's just a yoga studio. So we have yoga classes as well. That's that. And then if we cut. ཆུ་རྐྱལ་ས་རེད་ཤག་ར། Locker room. Okay, ད་འདི་ཇིམ་རེད། ཅ་ལག་ཞེ་པོ་ཡག་པོ་འདུག Yeah, so if y'all want to get for a month, like, take advantage of that. Okay, ད་འདི་རེད་ཤག་དེ། རུཕ་ཊོབ། པུལ་རེད་དོ། རུཕ་ཊོབ་པུལ་རེད་ཤག་སོ། དེ་ལ་ཁོང་ཚོ་གི་འདི་རེད་ཤག་ད་ལྟ། ད་ཅི་ང་ཚོ་གོ་ཡས་འདི་རེད་ཤག་ཟླ་བ་གཅིག་ལ་སྒོར་མོ་30། ཡ་ཡག་པོ། ད་ང་འདི་ཇོ་ཡིན་བྱས་ཡིན་པ། དེ་ལ་ཨོ་པན་པུལ་བྱས། སྐྱིད་པོ་ཞེ་པོ་འདུག་ལགས་སོ། ཨོ་ཁེ་ལགས་སོ། ད་ཌིལ་ཧང་སང་ཡ་ཅིག་རག་སོང་ང་ཚོ་ལ་ཡ། ཁ་སང་གོ་ཡ་ད་གོ་སོང་ད། ཟླ་བ། སྒོར་མོ་30། ཟླ་བ་གཅིག་ཉི་མ་30་ལ་སྒོར་མོ་30། It means ཉི་མ་གཅིག་གཅིག་ལ་སྒོར་མོ་གཅིག་གཅིག་ད་སྒོར་མོ་གཅིག་གཅིག་བརྩིས་ཡོད་ན་རྒྱ་སྒོར་མོ་85། ཉི་མ་གཅིག་ལ་85་ལབ་ན་ཝའོ་ར། ང་ཚོ་བིར་ལ་ཉི་མ་གཅིག་ལ་སྒོར་མོ་200་ལ་ད་གི། ད་འདི་ག་ལ་རྣམ་པ་ཚོ་བསྡད་ལ་ད་ད། ཇིམ་ད་ཡིན་པ་བྱས། ཅེ་རི་ཊི་ཞིག་རེད་ལ་སོ། ཨ་ནི་སོ་ན་སི་ཊིམ་སུ་མིང་པུལ་ཆ་ཚང་འདུག་རོ། ཨ་ནི་ཉི་མ་གཅིག་ལ་སྒོར་མོ་85་ལ་ཝའོ། Totally gifted. འདི་ཡང་དེ་རིང་ཟླ་བ་གཅིག་པོ་རེད་ཤག་རོ། སོང་ཙང་ད་ང་ཚོ་ཕར་འགྲོ་བྱས་ནས་རོགས་པ་དེ་ཚོ་ལ་བྱས་ནས་ཨ་ནི་སང་ཉིན་ཡང་མིན་ན་ཞོགས་ཀས་དགོང་དག་གཅིག་ལ་ཨ་ནི་ང་ཚོ་ཚུར་ལེན་རོ། ཡ་རེད། ཡ་ལགས་སོ། ཨ་ནི་ནེག་སི་ཊི་གི་བརྙན་ཐུང་ནང་ལོགས་ལ་ཨ་ནི་ཁྱོད་ཚོ་མཐོང་གི་རེད་རོ། ང་ཚོ་འདི་ནང་ལོགས་ལ་ཡག་པོ་བྱས་ནས་ཊུར་སྤྲད་རོ། ཨ་ནི་ལྷོད་ལྷོད་བྱས་ནས་ནང་ལོགས་ལ་ཏིས་ཡ་འཕྲོད་བསྟེན་ལ་ཤུགས་རྒྱག་ཡ་ཅོ། ལགས་སོ། ཨོ་ཁེ། ཨ་ནི་འདི་ལ་སླེབས་ནས་ཡག་པོ་བྱོས་ལེ་མེ་འགྲོ། ད་ཚོགས་འགྲོ་རོ། ད་སྐྱབས་རོ་ཡ། འགྲོ་ལེ་ཤོ་ལེ་ཟེར་རོ། ཨོ་ཁེ་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། འདི་གམ་སོ་ལྟ་ཚར་བའི་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། གསར་པ་ཡིན་ན་སབ་སི་ཀ་རའིབ་ཚོགས་ཞུགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ད་ཚ་བོ་དེ་འདྲ་སླེབས་ཀྱི་རེད་ད་སང་ཉིན་གནངས་ཉིན་ཡ། ལགས་སོ། ཨ་ནི་མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་དོན་དུ་མགྱོགས་ནས་མྱུར་དུ་སེལ་ཐུབ་པའི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨོ་ཁེ། བཱའི་བཱའི། ཚེ་རིང་ཚང་མ།